བཀྲ་ཤིས་བདེ་ལེགས། ཨ་ནི། དེ་རིང་ང་ཚོའི་སྒྲ་གདངས་ཀྱི་སློབ་ཚན་ལེའུ་དགུ་པ་ནི་མིང་ཚིག་སྒང་ལ་འགྲོ་ཡ་ཡིན། ཨ་ནི་མིང་ཚིག་ཁ་སང་ང་ཚོ་སྔོན་ལ་མིང་ཚིག་ཁ་ཤས་སྦྱངས་རེད། དེ་རིང་ཡང་བསྐྱར་ཨ་ནི་མིང་ཚིག་བདུན་ཅིག་སྦྱང་གི་ཡིན། ཨ་ནི་འདི་ལབ་དུས་ཙམ་ལ་མིང་ཚིག་ལ་དབྱིན་སྐད་ཐོག་ནས་nouns ལབ་ཡོད་ར། Nouns། ཨ་ནི་སྒྲ་གདངས་ལ་དབྱིན་སྐད་ཐོག་ནས་phonics བྱས། With ལབ་ན་མཉམ་དུ། ད་མིང་ཚིག་མཉམ་དུ་མིང་ཚིག་གི་སྒྲ་གདངས་སྒང་ལ་ཨ་ནི་ང་ཚོ་དེ་རིང་ཁ་ཤས་ཤིག་སྦྱང་གི་ཡིན་ར། ཨ་ནི་ལེའུ་ལ་episode། དགུ་པ་ལ་9ལབ་ཡོད་ར། Phonics with Noun, episode 9། ཨ་ནི་ཁ་སང་སྔོན་གྱི་བདུན་ཕྲག་ལ་ང་ཚོ་ཚིག་བདུན་འདི་ག་གི་སྦྱངས་རེད་ལབ་ན་ག་རེ་ག་རེ་ལབ་པ་ཡིན་ན། དང་པོ་འདི་stationery། Stationery། གཉིས་པ་འདི་scripture། Stationery ལབ་ན་དེབ་ཆས་ལབ་ཡོད་ར། ཨ་ནི་scripture ལབ་ན་དཔེ་ཆ། Scripture དཔེ་ཆ། Pen སྨྱུ་གུ། Stapler ཨ་ནི་སིམ་འདི་ང་ཚོ་ཤོག་གུ་འདི་འདྲའི་རྒྱབ་པའི་བྱའོ་འདི་བྱས། Book དེབ། Pencil ཞ་སྨྱུག། Correction pen ཨ་ནི་སྨྱུ་གུ་བྲིས་བཞག་རྒྱུ་དེ་བསུབ་པའི་བྱའོ་ར་འོ་དེ། དེ་ལ་ང་ཚོས་correction pen ལབ་ཡོད་ར། ད་དེ་རིང་ང་ཚོ་གི་ཚིག་དང་པོ་དེ་ག་ལབ་ན་དགོན་པ། དགོན་པ་ལ་དབྱིན་སྐད་ཐོག་ནས་ག་ལབ་ཡོད་ལབ་ན། ཨ་ནི་monastery། Monastery། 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 ལབ་དུས་ཙམ་ལ་དབྱངས་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། སྒྲ། དབྱངས་ཀྱི་སྒྲ་ག་རེ་ཡོད་རེད། མོ་ལབ་དུས་ཨོ་འདུག། ནེ་ལབ་དུས་ཨེ་འདུག། སྟེ་ལབ་དུས་ཨེ་འདུག། རི་ལབ་དུས་ཨི་འདུག། བྱས་ཙང་འདི་དབྱངས་དེ་ཚོ་གང་ཚ་ཅིག་ཡོད་ཆ་ཡོད་ར། མ་ཨོ་མོ། ན་ཨ་ན། ས་ཏ་ཨ་སྟེ། ར་ཨི་རི། Monastery། Monastery། M O，MONASTERY། MONASTERY། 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 ད་འདི་ནང་ལོགས་ལ་ནི་དབྱངས་འདི་ག་རེ། ཨོ་ཨེ་ཨི་བྱས། ནི་consonant འདི་M N S T R རོ། དེ་ལ་ད་ག་དུས་ནི་R དང་Y མཉམ་དུ་དུས་ཙམ་ལ་Y གི་སྒྲ་དེ་དབྱངས་ཀྱི་སྒྲ་ཆགས་འགྲོ་ཡོད་ར། བྱས་ཙང་འདི་ལ་ངས་ཁ་དོག་སྔོན་པོ་རྒྱག་ཤར། དབྱངས་ག་རེ་སྒྲ་ཆགས་ཡོད་རེད། ཨི་གི་སྒྲ་དེ་སླེབས་འགྲོ། བྱས་ཙང་ར་ར་ཨི་རི། མ་ཨོ་མོ། ན་ཨེ་ནེ། ས་ཏ་ཨེ་སྟེ། ར་ཨི་རི། Monastery། Monastery། ད་གཞན་པ་ཨ་ནི་ང་ཚོ་གི་ག་ལབ་རེད། ད་ང་ཚོའི་temple ལབ་ར་དགོན་པ། Temple ལབ་དུས་ཙམ་ལ་མཆོད་རྟེན་འདྲ་ལབ་ར། མཆོད་རྟེན་ལ་ག་ལབ་ཡོད་ལབ་ན་temple ལབ་ཡོད། བྱས་ཙང་temple ལབ་དུས་ཨ་ནི་སྒྲ་ཀློག་སྟངས་ག་འདྲས་ཀློག་འདུག། Temple ལབ་དུས་སྒྲ་ཚིགས་ག་ཚོད་འདུག། གཉིས་འདུག་ཨ། ཕར་གཅིག་འགྲོ་ཡིན་ད། དེ་ལ་སྒྲ་ཚིགས་ག་ཚོད་འདུག། གཅིག་གཉིས་གསུམ་བཞི་འདུག། Monastery ལབ་དུས། Monastery ལབ་སྒྲ་ཚིགས་བཞི་འདུག། དེ་ལ་ང་ཚོ་དབྱིན་སྐད་ཐོག་ནས་syllable ལབ་ཡོད་ར། ད་དེ་ལ་syllable ག་ཚོད་འདུག། གཉིས་མ་ཞིག་མི་འདུག། Temple། ཊ་ཨེ་མ་ཊེམ། པ་ལ་པལ། Temple། Temple། ད་དེའི་སྦྱོར་ཀློག་བརྒྱབ་ན་TEMPLE། Temple། Temple། ནི་vowel འདི་ཨེ་བྱས། Vowel ཨེ་བྱས། ནི་consonant འདི་TMPL ཆགས་བསྡད་ར། ནི་སྦྱོར་ཀློག་བརྒྱབ་ན་TEMPLE། Temple། ཨ་ནི་ང་ཚོ་ཇ་ཁང་ཀོ་ཧྥི་དང་ཚིག་ཇ་དང་ཇ་དེ་ཚོ་འཐུང་ས་ལ་ང་ཚོས་ག་ལབ་རེད། ཁ་ཧྥེ་ལབ་ར། ཁ་ཧྥེ། དག་ཆ་ག་རེ་ལབ་ན་CAFE། CAFE། སྒྲ་ཀློག་ཡོང་དུས་ཙམ་ལ་ཁ་ཧྥེ། ཁ་ཧྥེ་ལབ་དུས་ཙམ་ལ་སྒྲ་ཚིགས་ག་ཚོད་འདུག། གཉིས་འདུག། ཁ་ཨེ་ཁེ། ཧྥ་ཨེ་ཧྥེ། ཁ་ཧྥེ། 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 འདི་བྱས་ཡོད་ར། ནི་consonant ག་རེ་འདུག། C དང་F བྱས། Vowel འདི་A དང་E ཆགས་བསྡད་ར། ཨ་ནི་དཔེ་མཛོད་ལ་ག་ལབ་ཡོད་རེད། Library། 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 སྦྱོར་ཀློག་བརྒྱབ་ན་LIBRARY། LIBRARY། ལ་ཨའི་ལའི། བ་ར་ཨེ་བྲེ། ར་ཨི་རི། ལ་ཨའི་ལའི། བ་ར་ཨེ་བྲེ། ར་ཨི་རི། Library། Library། ལ་ཨའི་ལའི། བ་ར་ཨེ་བྲེ། ར་ཨི་རི། Library། Library། Library ལབ་ན་ང་ཚོ་གི་དཔེ་མཛོད་ལབ་ར། ཨ་ནི་སློབ་གྲྭ་ལ་ག་ལབ་རེད། School། སྐོ། ས་ཀ་ཨུ་ལ་སྐུ། སྐ་ཨུ་ལ་སྐུལ། སྐུལ། སྐུལ། ཨ་ནི་སྦྱོར་ཀློག་བརྒྱབ་ན། SCHOOL སྐུལ། SCHOOL སྐུལ། དག་ཆ་དེ་ཨ་ནི་ག་རེ་ས་བྱས། ཨ་ནི་ཁ་དང་ཧ་མཉམ་དུ་ཡོད་ན་ཨ་ནི་འདི་ཀ་གི་སྒྲ་དེ་ཡོད། བྱས་ཙང་དེ་ལ་ཀེ་སླེབས་འདུག་བྱས་ཙང་ས་ཁ་ཨུ་ལ་སྐུ། SCHOOL ནང་ལ་དབྱངས་དེ་ག་རེ་ཨོ་སྒྲ་རིང་བ་དེ་ཆགས་དེར་ཨུ་ལ་དེ་ཆགས་དེ་ར་སྐུ། ཨ་ནི་ཚོང་ཁང་ལ་ག་ལ་ཡོད་རེད། ཤ་ཨོ་པ་ཤོབ། ཤོབ། ཨོ་ལ་ནི་ཨོ་དོ། SHOP ཤོབ། SHOP ཤོབ་ལ་ནི་ཚོང་ཁང་། བྱས། ཨ་ནི་ཟ་ཁང་ལ་ག་ལ་རེད། ཨ་ནི་ད་སྦྱོར་ཀློག་རྒྱག་དུས་ཙམ་ལ། RESTUARANT རེ། ར་ཨེ་རེ། ར་ཨེ་རེ། ས་ཊ་སི་ཊོ་རའནཊ། རེ་སི་ཊོ་རའནཊ། རེ་སི་ཊོ་རའནཊ། རེ་སི་ཊོ་རའནཊ་ལབ་ར། རེ་སི་ཊོ་རའནཊ་ལབ་དུས་ཙམ་ལ་ང་ཚོའི་ཟ་ཁང་། རེ་སི་ཊོ་རའནཊ་ལབ་དུས་ཟ་ཁང་། ཟ་ཁང་ལ་ག་ལ་རེད། རེ་སི་ཊོ་རའནཊ། རེ་སི་ཊོ་རའནཊ། སི་ཊོ་རའནཊ། ས་ཊ་ར་སི་ཊོ། སི་ཊོ་ཨ་ན་ཊ་ཨནཊ། རེ་སི་ཊོ་རའནཊ། རེ་སི་ཊོ་རའནཊ། རེ་སི་ཊོ་རའནཊ་ལབ་དུས་ཙམ་ཟ་ཁང་ལབ་ར། ད་ང་ཚོས་ཚིག་ག་རེ་ག་རེ་སྦྱངས་འདུག་མོ་ནེ་སི་ཊེ་རི། མོ་ནེ་སི་ཊེ་རི། མོ་ནེ་སི། མོ་ནེ་སི་ཊེ་རི། མོ་ནེ་སི་ཊེ་རི། ཁེ་ཧྥེ། ཊེམ་པལ། ལའི་བྷེ་རི། ལའི་བྷེ་རི། སྐུལ། ཤོབ། རེ་སི་ཊོ་རའནཊ། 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 རེ་སི་ཊོ་རའནཊ་ལབ་དུས་ཙམ་ཟ་ཁང་། བྱས་ཙང་དེ་རིང་གི་ཚིག་འདི་ཙམ་ཡིན། ཐུགས་རྗེ་གནང་། Thank you.